Let's practice. A cat on the mat. Unit 8. Read and enjoy this poem. I am the music man. I am the music man. I come from far away, and I can play. What can you play? I play the piano. Pia, pia, piano, piano, piano. Pia, pia, piano, pia, piano. I am the music man. I come from far away, and I can play. What can you play? I play the big drum. Bondi, boom, boom di, boom di, boom. Boom di, boom, boom di, boom. Boom di, boom di, boom, pia, pia, piano, piano, piano. Pia, pia, piano, pia, piano. New words: music, man, far away, play, piano, drum, boom. Sonia is learning to play the piano. Piano. ད་ལྟ་འདི་སློབ་ཚན་བདུན་པ་ཡི་མཐའ་མ་དེ་ཆགས་བསྡད་ར། Let's practice. སྦྱོང་བརྡར་བྱེད་འོ་སྟངས་ཚོ། ག་རེ་ཡིག་གཟུགས་སྦྱོང་བརྡར་ད། A cat on the mat. ར། ཞི་མི་ཞིག་ཨ་ནི་འདི་ག་ས། གདན་སྒང་ལ་འདུག་ར། གདན་སྒང་ལ་ཞི་མི་ཞིག་ད་གདན་དེ་ག་འདྲ་ཡིན་ན་འགྲིག་གོ། དང་ཚོ་ཌོར་མེཊ་ལབ་འགྲོ་ད། ད་ལྟ་དེ་སྒོ་གི་འགྲམ་ལ་བཞག་ཡ་དེ་འདྲ་དང་ཡང་ཅིག་གཏིང་ཡས་གཏིང་ཆས་ཀྱི་དེ་འདྲ་ཚང་མ་ལ་མེཊ་ལབ་ཆོག་ར། དེ་ནས་ཡུ་ནིཊ་བརྒྱད་པ་དེ་ར། ང་ཚོ་སྡེ་ཚན་བརྒྱད་པ་ལབ་ནའི་རེད། ལེའུ་བརྒྱད་པ་ལབ་ནའི་རེད། དེ་འདྲ་ཅིག་བྱས་ར། ད་ལེའུ་བརྒྱད་པ་ནང་ལོགས་ལ་ཡང་སློབ་ཚན་ཆུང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 ་སླེབས་ཀྱི་འདུག་ཨ། དང་པོ་དེ། Read and enjoy this poem. ཀློག་བྱས་ནས་སྤྲོ་པོ་བྱེད་ཤོག་ཨ། སྙན་ངག་དེ་ར། ད་སྙན་ངག་དེ་མིང་ལ། I am the music man. ང་ག་རེ་རོལ་དབྱངས་ཀྱི་མི་ཞིག་ཡིན། ད་རོལ་དབྱངས་ཀྱི་མི་ཞིག་ལབ་དེ་ཡང་རོལ་དབྱངས་བཏང་མཁན་ཅིག་གི་མི་བསམ་བློ་བཏང་བ་ད། ར། གཞས་བཏང་མཁན་ལབ་ན་རེད། རོལ་དབྱངས་བཏང་མཁན་གྱི་མི་ཞིག་ཡིན་ལབ་དེ་ལ་གོ་བ་བྱེད། I am the music man. I come from far away. ང་ཨ་ནི་རོལ་དབྱངས་ཅན་གྱི་མི་ཞིག་ཡིན། ང་ཐག་རིང་པོ་ནས་ཡོང་པ་ཡིན། Come from far away. ཐག་རིང་པོ་ནས་ཡོང་པ་ཡིན། And I can play. ངས་ཨ་ནི་བཏང་ཐུབ་ཀྱི་ཡོད། ད་ལྟ་བཏང་ད་པི་ལེ་ལབ་ཙམ་པ་ལ་ད་གཞས་བཏང་བ་དང་མེད་པ་བྱས་ར། སྒྲ་སྙན་རྡུང་བ་དང་ད་ཅིག་རོལ་ཆ་ཡི་རྡུང་བ་བྱས་ར། འདི་ལ་གོ་ཡ་བྱས་ར། So what can you play? ཁྱེད་རང་ག་རེ་བཏང་ཐུབ་ཀྱི་ཡོད། ཁྱེད་རང་ག་རེ་བྱེད་རྡུང་ཐུབ་ཀྱི་ཡོད་ལབ་བྱས་ར། I play the piano. ང་པི་ཡ་ནོ་རྡུང་ཐུབ་ཀྱི་ཡོད་ར། ད་འདི་ཁོ་རང་ད་ཨ་སི་དེ་སྒྲ་འགྲོ་སྲིད་ར། པི་ཡ་པི་ཡ་པི་ཡ་ནོ་པི་ཡ་ནོ་པི་ཡ་ནོ། པི་ཡ་པི་ཡ་པི་ཡ་ནོ་པི་ཡ་པི་ཡ་ནོ། ད་འདི་ཁོ་སྒྲ་འདི་སླེབས་ཡ་ཆེད་དུ་ང་རང་ཚོ་ཁ་ནང་ར་པི་ཡ་ནོ་ལབ་དེ། I am the music man. I come from far away. ང་མིའུ་ཟིག་ཅན་གྱི་མི་ཞིག་ཡིན། རོལ་དབྱངས་ཅན་ར། རོལ་དབྱངས་བཏང་མཁན་མི་ཞིག་ཡིན། ང་ཐག་རིང་པོ་ནས་ཡོང་པ་ཡིན། And I can play. ང་རོལ་དབྱངས་དཀྲོལ་ཐུབ་ཀྱི་ཡོད། རོལ་དབྱངས་རོལ་ཐུབ་ཀྱི་ཡོད་ལབ་རྒྱུ་ར། དེ་ལ་གོ་གོ་ར་པི་ལེ་ལབ་དེ། I can play guitar. I can play ཨ་ནི་ག་རེ་ཡིན་ནའི་ར། ཕ་ལུ་ཊི་ཨ་ནི་ཌམ་ག་རེ་ཡིན་ནའི། འདི་ལ་པི་ལེ་ལབ་གོ་ད། ད་པི་ལེ་ལབ་དེ་རྩེ་བ་ལ་གོ་ཆོག་ར། ང་ནི་ཕུཊ་བོལ་རྩེ་ཡོད་ལབ་ད་འདི་པི་ལེ་རང་སྦྱར་ད། ཡང་ད་ལྟ་པི་ལེ་འདི་རོལ་དབྱངས་རུང་རོལ་དབྱངས་དཀྲོལ་བ་དེ་ལ་གོ་བ་བྱས། I play the big drum. ང་ག་རེ་ད་ལྟ་རྔ་ཆེན་པོ་འདི་དཀྲོལ་ཐུབ་ཀྱི་ཡོད་ར། དཀྲོལ་གྱི་ཡོད། འདི་ཌམ་གྱི་སྒྲ་འགྲོ་ཆགས་དེ་ར། བུམ་ཏི་བུམ་བུམ་ཏི་བུམ་ད་དེ་ར། འདི་འདྲ་ཡོད་ཅེས། དེ་ནས་ནིའུ་ཝར་ཌི་ལ་ཚིག་གསར་ནང་ལོགས་ལ་མིའུ་ཟིག་མེན་ར། མིའུ་ཟིག་མེན་ལབ་ཙམ་པ་ལ་རོལ་དབྱངས་ཀྱི་མི་ཞིག་རོལ་དབྱངས་བཏང་མཁན་དེ་ལ་གོ་ཆོག་དཔེ་ཆ་བཞག་ན་སློབ་གྲྭ་ཁག་ཡིན་ན་མིའུ་ཟིག་རྒན་ལགས་ལབ་ད། མིའུ་ཟིག་ཊི་ཆར་ལབ་ར། རོལ་དབྱངས་ཀྱི་རྒན་ལགས་ར། དེ་ལྟ་ཙམ་མིའུ་ཟིག་མེན་ལབ་ཙམ་རོལ་དབྱངས་བཏང་མཁན་གྱི་མི་ཞིག་ཕར་ཨ་ཝེ་ལབ་ན་ཐག་རིང་པོ། པི་ལེ་ལབ་ན་ད་ལྟ་དེ་རོལ་དབྱངས་དཀྲོལ་བ་དེ་ལ་གོ་ཡ་བྱས། རྩེད་མོ་རྩེ་བ་དེ་མེད་པ་བྱས། པི་ཡ་ནོ་ལབ་ན་ད་ལྟ་དེ་རོལ་ཆ་འདི་ལ་པི་ཡ་ནོ་ལབ་ར། ཌམ་ལབ་ན་ད་གིན་ང་ཚོ་འདི་ཡོད། དེ་འདྲའི་རིགས་དེ་ལ་ཌམ། དེ་ནས་ཌམ་བྱས། ཌམ་ལབ་ན་ད་ལྟ་དེ་ལ་བྱ་ཚིག་ལ་གོ་གི་རེད། མིང་ཚིག་ལ་གོ་ཆོག་གི་རེད་ད། བུམ་ལབ་ན་ད་སྒྲ་དེ་ལ་གོ་བ་བྱས་ར། དེ་ནས་let's read. དེ་ལ་རིཌ་ལབ་ཅིག་ད་ང་ཚོ་ཀློག་པ། Sonia is learning to play the piano. སོ་ནི་ཡ་གིས་ག་རེ་སྦྱང་དགོས་རེད། པི་ཡ་ནོ་བཏང་སྟངས། པི་ཡ་ནོ་རོལ་དབྱངས་བཏང་ཡ་དེ་སྦྱང་བཞིན་པ་རེད།